ཕྱག་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་དང་། སྤྱན་སྟོང་བསྐལ་པ་བཟང་པོའི་སངས་རྒྱས་དང་། དེ་ལ་བཙུན་པ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ། ཨོཾ་མ་ཎི་པདྨེ་ཧཱུྃ། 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 གསུམ་ཕྱིན་སོང་། ད་ཨོཾ་ཟེར་ཡ་འདི་གི་ཡི་གེ་གསུམ་ཡོད་རེད། ཨ་ཨུ་མ་ཟེར་བྱས། འདི་གསུམ་པོ་འདི་གིས་ང་རང་ཚོའི་ལུས་ངག་ཡིད་གསུམ་འདི་མཚོན་གྱི་ཡོད་རེད། ཨོ། ད་ང་ཚོ་གང་ཟག་གང་ཟག་ཟེར་ཡ་འདི་ཨེ་ནི། ལུས་ངག་ཡིད་གསུམ་ལ་བརྟེན་ནས་བཏགས་པ་ཅིག་རེད་འདུག་བ། ཝེ་ཊི་ནམ་མིས་གཟུགས་པོ་ལ་ཨེ་ནི་བརྟེན་བསྡད་མཁན་མི་དེ་ཝེ་ཊི་ནམ་མིས་ཟེར་གྱི་ཡོད་རེད། ང་བོད་པ་རེད། བོད་པའི་ལུས་ལ་བརྟེན་བསྡད་མཁན་དེ་ལ་བོད་པ་ཟེར་གྱི་ཡོད་རེད། བྱས་ཙང་ང་ཚོ་ང་ཟེར་ཡ་དེ་ངའམ་གང་ཟག་ཟེར་ཡ་དེ་གང་ལ་བརྟེན་ནས་བཏགས་ཡག་གི་གཞི་དེ་ལུས་ངག་ཡིད་གསུམ་དེ་རེད་འདུག་བ། བྱས་ཙང་ཀ་དེ་འདྲ་ཡིན་དུས་ལུས་ངག་ཡིད་གསུམ་གཙོ་བོ་ད་ཡིད་ཀྱི་སྟེང་ནས་ཇི་སྲིད་ཨེ་ནི་ཉོན་མོངས་པའི་གཞན་དབང་དུ་གྱུར་པ་དེ་སྲིད་དུ་ཨེ་ནི་འཁོར་བ་ཟེར་གྱི་ཡོད་རེད། ཉོན་མོངས་ལ་གཉེན་པོ་བསྟེན་ནས་སྤངས་པའི་རྗེས་ལ་ཡང་ཨེ་ནི་ཐར་པ་ཐོབ་པ་ཟེར་གྱི་ཡོད་རེད། བྱས་ཙང་ཀ་ཨ་ཨུ་མ་གསུམ་པོ་འདི་གིས་ཇི་སྲིད་ཨེ་ནི་ཡིད་ཉོན་མོངས་པའི་གཞན་དབང་དུ་གྱུར་པ་དེ་སྲིད་དུ་འཁོར་བ་ཟེར་བྱས་འཁོར་བ། ད་ཡིད་ཀྱི་སྟེང་གི་ཉོན་མོངས་སྤངས་པའི་མཚམས་ལ་ཡང་ཨེ་ནི་ཐར་པ་ཐོབ་པ་ཟེར་ནས་ཟེར་གྱི་ཡོད་རེད་ད། ཨོ། ད་འདི་བྱང་ཆུབ་ཀྱི་སེམས་ཀྱིས་ཟིན་ཡོད་ན་ཨེ་ནི་འཕགས་པའི་གང་ཟག་ཟེར་ནས། ག་ཚོད་ད་བྱང་སེམས་འཕགས་པ་ཟེར་ཡ་དེ་འདུག་བཤད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ད། མ་དག་པའི་ལུས་ངག་ཡིད་གསུམ་པོ་དེ་ཨེ་ནི། བོད་ཀྱི་ད་ལམ་བསྒོམས་ནས་ཨེ་ནི། དག་པའི་ཨེ་ནི་ལུས་ངག་ཡིད་གསུམ་ལ་བསྒྱུར་ཡག་ལ་ཡ། མ་ཎི་པདྨེ་ཟེར་ཡ་དེ། མ་ཎི་ཟེར་ཡ་དེ་གིས་བྱང་ཆུབ་སེམས་མཚོན་གྱི་ཡོད་རེད། པདྨེ་ཟེར་ཡ་དེ་གིས་སྟོང་ཉིད་རྟོགས་པའི་ལྟ་བ་དེ་རྟེན་འབྱུང་གི་ལྟ་བ་དེ་བཤད་ཀྱི་ཡོད་རེད། ཧཱུྃ་ཟེར་ཡ་དེ། དེ་གཉིས་དབྱེར་མི་ཕྱེད་པ། ཐབས་ཀྱིས་ཟིན་པའི་ཤེས་རབ། ཤེས་རབ་ཀྱིས་ཟིན་པའི་ཐབས་ཟེར་ནས་བཤད་ཀྱི་ཡོད་རེད། འོ་དེ་ལྟ་བུའི་སྒོ་ནས་ཨ་ནི། བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་ཟུང་དུ་འབྲེལ་ནས་ཉམས་ལེན་བྱས་པ་ཡིན་ན། མཐར་ཨེ་ནི་མ་དག་པའི་ལུས་ངག་ཡིད་གསུམ་པོ་འདི་བསྒྱུར་ནས་སངས་རྒྱས་ཀྱི་སྐུ་གསུང་ཐུགས་གསུམ་ཆགས་ཀྱི་རེད། བྱས་ཙང་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་དོན་དག་དེ་རེད། བྱས་ཙང་ཁྱེད་རང་ཚོ་མ་ཎི་བསགས་པའི་སྐབས་ལ་ཡ་གཙོ་བོ་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་འདི་ག་ཚོད་ཐུབ་ཐུབ་ཡ་བསམ་བཏང་ནས་ཨེ་ནི་མ་ཎི་བགྲང་གི་ཡིན་ན་ཨེ་ནི་དོན་དང་ལྡན་པ་ཆགས། ཨ་ཝུ་ནེ་ཙོ་ང་ལྷ་ས་ཡ་སྔ་མོ་ཨ་ཝུ་ནེ་ཙོ་བྱོས། ཨ་ཝུ་ནེ་ཙོ་ཤེས་ཀྱི་རེད་པས། པེ་རོ་ཊ། ཨོ། ཁོ་མ་ཎི་ཡག་པོ་བགྲང་གི་ད། ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ་ཧཱུྃ་དོན་དག་ཞིག་མ་རེད། Thank you. Bye bye. Goodbye. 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 Thôi, để lần sau ta đi bái cho lần sau, vậy lần sau mất cơ hội á. Dạ. Thôi, được rồi, được rồi. Thank you. Please come. Dạ, được rồi, được rồi, được rồi, chị ạ.